དེ་ནས་ཕལ་ཆེར་མདོ་དགུ་དགོན་བདག་ད་བ་ཞིག་ལ་ཡིན་ས་རེད། ནི་རྒན་རིན་པོ་ཆེ་རྒན་ངག་གི་འོ་ཞིག་ནི་དགོངས་པ་རྫོགས་འདུག་བ། རྒན་སུ་བཞུགས་ཤོག་བཞུགས་ཤོག་ཁ་ཐུག་བཞུགས་ཤོག་བཞུགས་ཤོག་རྒན་སུ་བཞུགས་ཤོག་དགོངས་པ་རྫོགས་ས་དེ་ཕལ་ཆེར་ཤང་ཀང་ལ་ཡིན་ས་རེད། ཧོང་ཀོང་ཟེར་ར་ཧོང་ཀོང་ལ། དེ་ནས་རྒན་ཕལ་ཆེར་རྒྱུ་མ་གི་སྐྲན་ནད་དེ་འདྲའི་ཕོག་ཡོད་ས་རེད། ཀེན་སར་ན་ཚ་ཟེར་གི་ནས་ཀེན་སར་རེད་ཚ་ཟེར་དེ་འདྲ་གསུང་གི་འདུག་ཀེན་སར་རྒྱུ་མ་གི་སྐྲན་ནད་འདྲ་པོ་ནི་ཡིན་ས་རེད། དེ་ནས་མ་གཞི་ནང་བཞིན་རྒྱུ་དེ་ནི་རྒན་སྐུ་གཟུགས་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ཧ་སོང་ཡ་སྐུ་གཟུགས་ཡག་པོ་ཡོད་མ་རེད། སྐུ་གཟུགས་འཕྲོད་བསྟེན་ལ་རྩ་བ་ཉིད་ནས་ད་སྣང་མེད་ཤོར་འགྲོ་མཁན་ཅིག་དེ་འདྲ་ཅིག་རེད་འདུག་བ། རྒན་རིན་པོ་ཆེ་ཐུགས་གཤིས་ཁོ་རང་དེ་འདྲ་ཅིག་རེད་ཤག་དེ་ནས་ད་ང་རང་ཚོ་ཁ་བ་གངས་ཅན་པའི་གི་ཆོས་དང་རིག་གཞུང་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་རྣམ་སྤྲུལ་འདྲ་པོ་ན་དང་སངས་རྒྱས་དུ་ཅིག་དེ་འདྲའི་ཅིག་གི་རྣམ་སྤྲུལ་ན་འདྲ་པོ་ན་ཡིན་སྲིད་པ་རེད། གཅིག་བྱས་ན། གཅིག་བྱས་ན་དེ་འདྲའི་མ་ཡིན་པ་གང་ཟག་ཕལ་པ་ཅིག་དེ་ནི་རང་གི་བློ་སྦྱོང་བྱས་ནས་དེ་ནི་བླ་ཆེན་གྱི་སྐྱེས་བུ་དམ་པ་ཅིག་ལ་ཆགས་སོང་བ་ལྟ་བུ་དེ་འདྲའི་ཅིག་གུ་རུ་ཅིག་ཡིན་པ་གཏན་འཁེལ་བ་རེད། ད་བཤད་མི་དགོས་པ་རེད། དེ་ཚོ་གི་རྗེས་ལ་བྱང་ཆུབ་ཀྱི་སེམས་ཡོད་མ་རེད། སྙིང་རྗེ་ཆེན་པོ་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མ་རེད། བདེན་བཞི་ཉམས་ལེན་གྱི་འོ་ལགས་སོ་བདེན་བཞི་བླང་དོར་ལ་འཇུག་པའི་གི་ད་ཉམས་ལེན་ཡོད་མ་རེད་ཟེར་བ་ཡིན་ན་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ད་དངོས་གནས་རྫུན་མ་ཆགས་སོང་བ་རེད། 100%ཆགས་སོང་བ་རེད་ད། དེ་ནས་ད་ཞིབ་ཞིབ་ཅིག་ཕན་ཐོགས་ཡོད་མ་རེད། དེ་འདྲའི་རེད་དེ། ད་རྒན་ཁོ་རང་ཚོ་མ་གཞི་ནས་འཛིན་གྲྭ་དེ་དཔེ་མི་སྲིད་ཀྱི་གྲྭ་ཚང་སེ་ར་བྱེས་པ་ལ་ད་མཚན་སྙན་ཆེན་པོ་འཛིན་གྲྭ་ཚོགས་ཆེན་པོ་ད་སྔས་མ་ཡིན་ན་ཁོང་ཚོ་འཛིན་གྲྭ་དེ་མི་མང་ཤོས་དཔེ་ཆ་ཡག་ཤོས་དེ་འདྲ་ཅིག་བརྩི་གི་རེད། གྲྭ་སྐྱེས་ཀྱི་དཔེ་ཆ་ཡག་པོ་མང་པོ་ཞེ་པོ་ཡོད་རེད། ད་དེའི་ནང་ལོགས་ནས་ད་རྒན་རིན་པོ་ཆེ་རྒན་ངག་གི་འོ་ཞེ་ན་ཅིག་བསོད་ནམས་ཐོབ་པ་ཡིན་ན་ཁོ་རང་ཚོ་འཛིན་གྲྭ་ཙམ་མ་ཡིན་པ་གྲྭ་ཚང་སེ་ར་བྱེས་པ་གི་ནང་ལོགས་ནས་ད་གཟིགས་རྒྱ་གི་ཆ་ནས་བཤད་པ་ལྟ་རྒྱ་མཐོང་རྒྱ་གི་ཆ་ནས་བཤད་པ་ཡིན་ན་ད་ཁོའི་གོང་ལ་ད་གྲྭ་ཚང་སེ་ར་བྱེས་པ་ཕར་བཞུགས་བསྡད་ས་སུ་ལ་ཕལ་ཆེར་མེད་པའི་བཟོ་ན་ཅིག་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ཁོ་འདྲ་པོ་ན་ཅིག་ཕེབས་ཨེ་མྱོང་སོ་སོ་ན་ཅིག་ལྟ་རྒྱ་མཐོང་རྒྱ་གི་ཐོག་ལ་ང་རང་དེ་འདྲའི་མཐོང་གི་འདུག་དེ་ནི་མི་ཡག་པོ་རེད། མི་ཉམ་ཆུང་རེད། མི་དྲང་པོ་དྲང་ཆུང་དེ་འདྲ་རེད། ཅིག་ཁེ་ས་འདུག་ཅིག་རག་ས་འདུག་ཅིག་ཐོབ་གོ་ས་འདུག་མཚན་སྙན་གྲགས་ལ་ལྟ་མཁན་ཅིག་མ་རེད། དངོས་གནས་དྲང་གནས་མ་རེད། མི་ཉམ་ཆུང་མི་དྲང་བདེན་མི་ཡ་རབས་ཅིག་རེད། ཧ་གོ་ད་རེད། འོ་དེ་འདྲ་ཅིག་རེད། གང་ལྟར་ཀྱང་སྤྱི་ཡི་ཆེད་དུ་བསྟན་པའི་ཆེད་དུ་མི་རིགས་ཀྱི་ཆེད་དུ་རང་ཉིད་ཕར་ད་ག་རང་ཕར་ཁྱི་དང་ཕག་ནང་བཞིན་བཟོ་དགོས་ཞུ་ན་ཡང་ཕར་བཟོ་ནས་འཛུལ་བཞག་མཁན་གྱི་མི་ཅིག་རེད་འདུག་ཨ། མི་ཆེན་མདོག་བཟོ་ནས་བསྡད་བསྡད་མཁན་དེ་ཚོ་ལ་དེ་འདྲའི་རོགས་ཡོད་མ་རེད། དངོས་གནས་ཡིན་ད་རེད། རྒན་རིན་པོ་ཆེ་ཡིན་ན་དེ་འདྲའི་ཅིག་རེད་ཤག་འདུག་དེ་འདྲའི་ཡིན་དུས་སོང་བ་ལ་ད་ང་རང་ཚོ་གྲྭ་སློབ་གཉེར་བ་རྣམ་པ་ཚོ་གི་ད་མིག་དཔེ་ལྟ་གི་ས་གི་དེ་ནི་ཚང་མའི་གི་སེམས་ནང་ལོགས་ལ་ངེས་འགྲོ་ས་དེ་རེ་བ་ཡོད་ས། རྒན་ཁོ་རང་གི་ཐུགས་གཤིས་འདྲ་ཅིག་ཡིན་ན་བོད་ནང་ལ་ཚུར་ཕེབས་ནས་ཨ་ནི་དགོན་པ་ཅིག་ནང་བཞུགས་ནས་ཨ་ནི་ཏོག་ཙམ་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཨ་ནི་ཅིག་ཕྱག་ལས་གནང་ཡ་གི་དེ་འདྲའི་ཐུགས་འདོད་ཆེན་པོ་ཡོད་ས་རེད་འདུག་ང་གཉིས་ཕན་ཚུན་སྐད་འཕྲིན་ལ་ཕན་ཚུན་སྐད་ཆ་མང་པོ་བཤད་མྱོང་ཡོད། ངས་རྒན་ལ་མང་པོ་ཞུ་ཡི། ད་རྒན་ཁྱོད་རང་སྐུ་གཟུགས་ཡག་པོ་མི་འདུག་སྐུ་གཟུགས་འཕྲོད་བསྟེན་གནང་རོགས་ཟེར་ཟེར། དེ་ནི་ང་འདི་ན་ལ་དགོན་པ་ནང་ཡོང་བ་དུས་སུ་རྒན་གོང་དུ་དེ་ནི་ཞུས་ཟེར། ང་ལ་དཔེ་ང་རྒྱལ་བཟོ་སོ་དཔེ་ཡག་པོ་རེད་ཟེར། ཁྱོད་རང་ངའི་འགྲོ་ས་དེ་ཡིན་གཅིག་མིན་གཅིག་ངའི་དཀའ་ལས་གཏོགས། ཤུགས་ཆེན་པོ་དཀའ་ལས་བཏང་ནས་ལས་ཀ་ལས་དགོས་པོ་རེད། ངས་ནི་འགྲོ་ཟེར་ཕྱི་ཡི་ཁ་ཤོ་འོ་ཐོག་ལ་འགྱུར་བ་གཏོང་འོ་ཐོག་མི་ཐོག་བཏང་ནས་དེ་བཟོ་དགོས་པོ་རེད་ཟེར་ནས་ང་ལ་བསླབ་བྱ་མང་པོ་གནང་སོང་། ང་རང་ཡིན་ན་ང་རང་ཚོ་གྲྭ་ཚང་གཅིག་པ་རེད། ཁང་ཚན་གཅིག་པ་རེད། ཕ་ཡུལ་གཅིག་པ་རེད། ཨ་ནི་ཕ་ཚི་ཤོག་ཤང་ཚིག་འདྲ་པོ་ན་ཅིག་རེད། གྲྭ་པ་རྒན་པ་རེད། ཨ་ནི་ལྷག་པར་དུ་ང་རང་གི་རྒན་རིན་པོ་ཆེ་གི་འཛིན་གྲྭ་གཅིག་པ་ཡིན་ཙང་ནས་དེའི་ཆ་ནས་ཡང་ཁོ་ལ་ཞེ་པོ་དགའ་གི་ཡོད། དེ་འདྲ་ཡིན་དུས་ཨ་ནི་རྒན་རྣམ་པ་ཚོ་གི་ད་ག་རེ་ཟེར་དགོས་རེད། རྒན་ཁོ་རང་ད་ཆེད་དུ་ཅིག་ང་ཚོ་གི་དམིགས་བསལ་གི་འཐུས་མི་ཞབས་ཕྱི་འདྲ་པོ་ན་གནང་གི་རེད་ཟེར་ན་ད་ང་ཚོ་འདྲ་པོ་ན་ཅིག་གི་དེ་འདྲ་གནང་འོས་གི་མི་ཤེས། དེ་ཡིན་ན་ཡང་ཁོ་ལྟ་བུ་ད་སྐྱེས་ཆེན་དམ་པ་ཅིག་བོད་གངས་ཅན་གྱི་ལྗོངས་ལ་ད་ཡོང་ནི་ཡོང་ནི་ཨ་ནི་ཕེབས་པ་ཤོག་ཟེར་ནས་སྨོན་ལམ་རྒྱག་རོགས་བྱེད་རོགས་གནང་ཟེར་ང་རང་གི་དེ་རེ་བ་ཞུ་གི་ཡོད་རེད། ད་ཁྱོད་རང་ཚོ་དང་ང་དང་ཏོག་ཙམ་ཅིག་འབྲེལ་བ་ཡོད་པའི་སྐད་ཆ་རེད་བ། དེ་འདྲ་ཡིན་ཙང་ནི་རྒན་མཁས་གྲུབ་ཀྱི་འབྲེལ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ངས་གི་ད་རྒན་ཁོང་ཚོ་ལ་ང་རང་གི་སེམས་ཚོར་དངོས་གནས་ཡོད། ང་རང་ཚོ་བོད་པ་ཟེར་མཁན་དེ་ཕྱོགས་གཅིག་ནས་དཔེ་མི་སྲིད་ཀྱི་སེམས་ནང་མི་འདུག་བ། དངོས་གནས་ཡིན་ད་ཨ་རེད། ད་བླ་ཆེན་གྱི་སྐྱེས་བུ་དམ་པ་དེ་ཚོ་ད་རེ་རེ་རེ་བཞིན་ད་ངས་ནས་གྲུབ་ས་དགོངས་པ་རྫོགས་འགྲོ་གི་འདུག་ཨ་རེད། དགུང་ལོ་50ང་ཁ་ཤས་མ་གཏོགས་ཏན་ཏན་རེད་ཡོད་མ་རེད། དྲི་ཅི་རེད་ཨེ་ཡོད་མི་ཡོད། དེ་རེད་ཅིག་མ་གཏོགས་རེད་ཡོད་མ་རེད། ད་ཁོ་རང་ཚོ་འཛིན་གྲྭ་གཅིག་པ་ནང་ལ་རྒན་འཆི་མེད་ཚེ་རིང་ཟེར་ཡ་དང་རྒན་བསོད་ནམས་བློ་བཟང་དང་རྒན་རིན་ཆེན་དངོས་གྲུབ་ད་ཁོང་ཚོ་ཟེར་དེ་དཔེ་མི་སྲིད་ཀྱི་དངོས་གྲུབ་རྩ་ཆེན་པོ་གི་ད་དགེ་རྒན་ཟེར་རེད། དངོས་གནས་ཡིན། ད་རྒན་བློ་བཟང་ཡིན་ན་ང་རང་རྒན་གྱི་གྲོགས་པོ་རེད། འཛིན་གྲྭ་གཅིག་པ་ཡིན་པ་མ་ཟད་རྒན་འཆི་མེད་ཚེ་རིང་ཁ་སོགས་ཁོང་ཚོ་དཔེ་གྲོགས་པོ་རེད། དེའི་ཆ་ནས་ཁོང་ཚོ་ལ་ང་ཞེ་པོ་དགའ་གི་ཡོད་རེད། འོ་དེ་འདྲ་རེད། དེ་ནས་ན་ནིང་ལ་རྒན་ཀན་ལྷ་རྒན་དཀོན་མཆོག་དགོངས་པ་རྫོགས་སོང་ཨ། དེ་ནས་རྒན་འཇོམས་པ་ལེགས་བཤད་དགོངས་པ་རྫོགས་སོང་། ད་ང་ཚོ་ཕར་ཡག་པོ་ཅིག་བལྟས་པ་ཡིན་ན་དེ་ཚོ་ཚང་མ་བོད་པ་ཚོ་གི་བསད་ཡོད་པའི་བཟོ་འདྲ་ཅིག་རེད། དངོས་གནས་རེད་ད། བོད་པ་ཚོ་ད་ལས་ངན་རེད་ཤག་ད་དངོས་གནས་ལས་ངན་རེད་ཤག་ཧ་གོ་ད་འཕྲལ་བསྟུན་བློ་གསོ་སི་ཏིང་ཁྲི་ཚོ་ཡང་མི་འདུག་ཧ་གོ་ད། ད་སྒང་ཁ་དེ་འདྲ་རེད་དེ་བ་རེད་དེ་ཐོ་ཤེས་དེ་ཚེ་སི་ལྷུང་དེ་བྱས་ནས་ན་ལྷབ་ལྷབ་ལྷབ་ལས་འགྲོ་ཤི་འགྲོ་འདུག་འདུག་འདུག་ཤི་འདུག་འདུག་བཟོ་ནས་ལས་ཡོང་གི་འདུག་ཁྱེད་སྐུ་ཤི་ཤི་ཡོད་མ་རེད། དེ་ཚོ་གནོན་ཤུགས་ཁོར་ཡུག་ལ་ལྟ་དགོས་རེད་བ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འཕྲལ་བསྟུན་བློ་གསོ་ཟེར་གི་དེ་དཔེ་གལ་ཆེན་པོ་རེད་གོ། དངོས་གནས་དྲང་གནས་ཡིན་ད། ཏོག་ཙམ་ཅིག་གྲོང་ཁྱེར་ཆེ་ཁག་ནང་གི་མི་ཏོག་ཙམ་ཡོད་བློ་སྦྱོང་མཐོན་པོ་ཡོང་མཁན་དེ་ཚོ་གི་ཁ་ལག་ག་དུས་ཟ་ན་ཡང་ག་དུས་ཡིན་ན་ཁ་ལག་འདི་གི་ལས་ནད་འདི་ལ་ཕན་གི་རེད། ནད་འདི་ལ་ཕན་གནོད་གི་རེད། ནད་འདི་ལ་ཕན་གི་རེད་ཟེར་ནས་ཁ་ལག་ཞིབ་འཇུག་རང་བཞིན་དང་ལྡན་པའི་ཐོག་ནས་ཁ་ལག་ཟ་གི་འདུག་མ་གཏོགས། ད་ག་སེ་ཆ་ངེ་ཆ་ངེ་ཅིག་སྐད་ཆ་ཞིག་འདྲ་མི་འདྲ་ཞིག་བཤད་གི་མི་འདུག་ད་ང་ཚོ་གི་འཕྲལ་བསྟུན་བཤད་ཤོད་དོ། དེ་དགའ་གི་ཡོད་མ་རེད། མི་འདི་ཕྱི་པ་ན་ཅིག་རེད། མི་འདི་མི་འདི་ལྟོ་གོས་ཨ་ན་ཅིག་རེད་གི་སོ་དེ་ཁུ་སེ་དེ་རྒྱག་ཡོད། ད་ཡིན་གཅིག་མིན་གཅིག་ཨ་འགྲོ་ཨ་ན་བཟོ་ཨ་འགྲོ་གི་ཤིང་གི་ལས་ཧ་གོ་དེ་རེད། གྲི་ཐོག་འཕྲོག་གི་ཤིང་གི་ལས་བོད་པ་སོ་ལ་དེ་མ་འཕྲོག་ན་མི་བརྩི་རུ་མི་བཟོ་དེ་ལས་བླ་མ་བརྩི་རུ་མི་བཟོ་དེ་ལས་དེ་བརྒྱ་ཆ་100་ཐམ་པ་ནོར་འཁྲུལ་རེད་ད། དངོས་གནས་དྲང་གནས་རེད་ད། དངོས་གནས་དྲང་གནས་རེད་ད། དེ་ཏན་ཏན་མ་རེད། བྱང་ཆུབ་སེམས་དཔའ་ཟེར་གི་དེ་དེ་འདྲ་ཡིན་སྲིད་གི་མ་རེད། ཧ་གོ་ད་རེད། བྱང་ཆུབ་སེམས་དཔའ་ཟེར་གི་དེ་དེ་འདྲ་ཡིན་སྲིད་གི་མ་རེད། བླ་ཆེན་གི་སྐྱེས་བུ་དམ་པ་ཟེར་གི་དེ་དེ་འདྲ་ཡིན་སྲིད་གི་མ་རེད། དངོས་གནས་ཡིན་ད། ཅིག་དངོས་གནས་དྲང་ཟེར་དེ། ཅིག་གྲྭ་ས་ལ་འགྲོ་མཁན་གཙོ་ཅིག་ཡིན་པའི་ངེས་པ་ཡོད་མ་རེད། གཡོག་ཏུ་ཆུ་ནང་བཞིན་བཟོ་འགྲོ་དེ་མཁན་དེ་ཚོ་ལ་ཞེན་ཆགས་མེད་འདུག་དེ་བཟོ་དེ་ར་མ་གཏོགས་ཞེན་ཆགས་ཡོད་རེད། ཐ་ན། ཕར་ཕྱོགས་ཚུར་ཕྱོགས་ཞྭ་ཞུ་གི་དེ་ཚོ་སྐད་གྲགས་དེ་སྤྲོ་ལུགས་དེ་མཁན་དེ་འདྲ་རེད་བསྡད་ཡོད་ལ་རེད། དེ་ཚོ་ཧ་གོ་ད་རེད། སེམས་ནང་དེ་འདྲ་རེད་བསྡད་ཡོད་རེད། དེ་འདྲའི་ཁ་གཏད་གཅོག་མི་ཐུབ་མཁན་གི་མི་ཟེར་ཉོ་ལེན་པ་བརྩི་གི་མ་རེད། ཨ་རེད། དེ་འདྲ་ཡིན་དུས་བསམ་པ་ལ་ད་བོད་པ་ཚོ་དངོས་གནས་དྲང་གནས་བརྩི་ས་དེ་ཕྱོགས་གཅིག་ནས་བསོད་ནམས་དང་ནི་ད། ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ཐར་པ་ཐམས་ཅད་མཁྱེན་པ་དང་བདེན་བཞི་གི་བློ་ལྡོག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་གྱི་མན་ངག་དཔེ་ཞེ་པོ་ཅིག་ཡག་པོ་ཡོད་བསྡད་པའི་བཟོ་འདྲ་ཅིག་རེད། ད་བླ་མ་འཇིག་རྟེན་མགོན་པོ་ལྟ་བུ་གི་ད་བླ་ཆེན་གྱི་སྐྱེས་བུ་དམ་པ་ང་ཚོ་བོད་པ་ནང་ལོགས་ལ་འཁྲུངས་དེ་རེད། དེ་འདྲ་ཡོད་དེ་བསོད་ནམས་ཆེན་པོ་ན་ཅིག་རེད། དེ་ཡིན་ན་ཡང་དངོས་གནས་རྗེ་བདག་ཉིད་ཆེན་པོ་དགུང་ལོ་61་དགོངས་པ་རྫོགས་རེད། ད་དེ་མཁས་གྲུབ་རིན་པོ་ཆེ་དགུང་ལོ་55་ཁ་ཤས་སྐབས་ལ་དགོངས་པ་རྫོགས་བཞག་འདུག་རྒན་འཇོམས་པ་ལེགས་བཤད་པ་དེ་འདྲ་གི་རྒན་འཆི་མེད་ཚེ་རིང་ཁོང་ཚོ་དེ་ཚོ་ཚང་མ་ངས་འདི་ཚོ་ཕ་ད་དེ་བོད་པའི་བསད་བཞག་གསོ་གི་འདུག་དངོས་གནས་གསུང་གི་འདུག་ངས་ལབ་དེ་རྫ་ཆུ་ཁ་བ་ཁྱོད་རང་ཚོ་བསད་བཞག་རེད། ཁྱོད་རང་ཚོ་གི་ལུས་བཤད་པ་གང་ཞིག་དེའི་འཕྲོད་བསྟེན་ལ་ཁྱོད་རང་ཚོ་གི་འགན་མི་ཁུར་བའི་ཕྱིར། བསད་དེ། ད་ལྟ་ངས་རྒན་རོ་ཏི་པ་ལ་ལབ་ཡིན། ཁྱོད་རང་ཚོ་རྒན་འཇོམས་པ་ལེགས་བཤད་བསད་རེད་ད་ཟེར་ནས་རྒན་རོ་ཏི་པ་ལ་ལབ་དེ་ང་ཡིས་ད་ལྟ་རྩོད་རྒྱག་དེ། དངོས་གནས་ཡིན་ད་སུ་གི་ངན་འགྲོ་ས་དེ་བེད་སྤྱད་ཐུབ་ན་དེ་གི་ངན་འགྲོ་ས་བདག་པོ་རྒྱག་དགོས་ར། དེ་གི་འཕྲོད་བསྟེན་ལ་འགན་ལེན་དགོས་ར་མ་གཏོགས་དེ་འདྲ་མ་རེད་ད། དངོས་གནས་མ་རེད། ང་རྒྱ་ནག་ལ་མི་ནག་ལ་སློབ་ཁྲིད་འདྲ་པོ་ན་བྱས་པ་ཡིན་ན་དགེ་ཕྲུག་སྡིག་སྤྱོད་བྱེད་གི་ཅི་ཅོང་ག་ཚད་ཡོད་ན་དེ་གི་ང་ག་ཚད་བསྡད་ན་ཡང་ངའི་གི་ཉི་མ་དེ་ལ་གི་འཕྲོད་བསྟེན་ཡོངས་རྫོགས་ཁོང་ཚོ་འགན་ལེན་གི་འདུག་ཁྱོད་རང་ཁ་ལག་འདི་ཟ་དགོས་གི་རེད། དགོང་དག་འདི་ཉལ་དགོས་གི་རེད། འདི་ཟ་ཉན་གི་མ་རེད། འདི་བྱེད་དགོས་གི་རེད། ཅི་ཅི་ཟེར་ནས་འཕྲོད་བསྟེན་ཡོངས་རྫོགས་འགན་ལེན་གི་འདུག་ད་བོད་པ་ཚོ་གི་དེ་འགན་ལེན་ཤེས་ལ་མ་རེད་ད། འགན་ལེན་དགོས་ནོ་ཆགས་གི་མ་རེད་ད། ལེན་ཤེས་ཤེས་ཡོད་མ་རེད་ད་དེ། དེ་དངོས་གནས་ཡིན་ད་རེད། ད་རྒན་ངོ་དགོས་ཞེས་དེ་འདྲའི་མཁས་པ་ཆེན་པོ་རེད་འགའ། བོད་པ་མི་དེ་རྗེས་རྗེས་གི་སུ་དེར་བདག་པོ་རྒྱག་མཁན་སུ་མི་འདུག་བ། ཡོད་མ་རེད། དངོས་གནས་ཡོད་མ་རེད། གྲོང་པ་ཞིག་ཅི་ཡིན་ན་ཡིན་སོང་ནས་བསྡད་དེ་ད་རྒན་གི་ཚིག་རྩུབ་པོ་འདྲ་པོ་ན་ཁ་ཤས་ཁ་ཤས་ལབ་ཡོད་དུས་བསམ་པ་ལ་ཉོ་ལེན་མི་འདུག་བཟོ་ཞིག་ཡོད་རེད། ང་རྒྱལ་ཆེན་པོ་རེད་འགའ་བཟོ་ཞིག་ཡོད་རེད། དེ་འདྲའི་གི་ཤེས་ཆུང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 ་ཡོང་ཆུང་གི་ར་བྱང་ཆུབ་སེམས་དཔའ་ལ་ཡོད་ཁོང་ཁྲོ་འདུག་ཨ་རེད། དེ་འདྲའི་ཡིན་དུས་བསམ་པ་ལ་རྒྱལ་སྲས་བདག་ཉིད་ཆེན་པོ་ལ་ཁོང་ཁྲོ་བཤད་ཀྱི་ཡོད་ན་འདུག་རྒན་ངོ་དགོས་ཞུ་ཁོང་ཚོ་ལ་ཁོང་ཁྲོ་ཡོད་ཆུང་གི་རེད་བ། ང་ཆ་ཏེས་ཏེས་ཡོད་ཆུང་གི་རེད་བ། ཕྲག་དོག་ཏེས་ཏེས་ཡོད་ཆུང་གི་རེད་བ། ཡིན་ན་ཁྱེད་གཟིགས་རྒྱ་དེ་ལ་སོང་ནོ་དུ་ཁ་བ་གོ་ཅེས་པ་ལ་ག་ཟེ་ཕེ་ཐི། ག་ཟེ་སི་ཕེ་ཐོ་ཞུས་སོང་ཨ་རེད། དེ་འདྲའི་ཡིན་དུས་བསམ་པ་ལ་དངོས་གནས་ཡིན་ད། ད་ང་རང་ཡིན་ན་སེམས་འཚབ་ཆེན་པོའི་ཐོག་ནས་དེ་འདྲའི་མཐོང་གི་འདུག་ཨ་རེད། དེ་ཡིན་ཙང་ནི་ད་གོང་ལྟར་ཅུང་རྒན་ལོན་པ་ཚོ་གི་ད་ཞུ་ཡ་ཅིག་ག་རེ་ཡིན་ཟེར་ན་ད་ང་གྲྭ་པ་རྒན་པ་ཡིན་པའི་ཆ་ནས་ཨ་ནི་ཁྱོད་རང་ཚོ་དང་གཅིག་ང་རང་ཚོ་རྒན་དགེ་ཕྲུག་གི་འབྲེལ་བ་ཡོང་པའི་ཆ་ནས་ཨ་ནི་རྒན་དེ་འདྲ་པོ་ན་ང་རང་ཚོ་གི་ཁ་བ་གོ་ཅེས་གི་རྒྱུགས་ལ་ཡོང་ནི་ཡོང་དུ་ཕེབས་པ་ཚོ་དང་མ་ཟད་སྐུ་གཟུགས་བདེ་ཐང་གི་ངོས་ནས་དགུང་ལོ་80་90་ཧ་གོ་ད་རེད། དགུང་ལོ་80་90་འོ་དེ་འདྲའི་གི་བཞུགས་ཐུབ་ཡག་གི་ངའི་འགྲོ་སེམས་སྨོན་ལམ་རྒྱག་རོགས་གནང་ཟེར་དེ་བྱ་ཅིག་ཡ། ད་དེ་རྒན་གི་ཆེད་དུ་རྗེས་དྲན་འདྲ་པོ་ན་ཅིག་ཡ་ཨ་རེད། ད་རྒན་གཅིག་པོ་ཚོ་མ་ཡིན་པ་རྒན་འཇོམས་པ་ལེགས་བཤད། དངོས་གནས་ཡིན། སྔས་མ་ཕལ་ཆེར་རྒན་ཞལ་བཞུགས་པའི་གནས་སྐབས་ན་ངའི་རྒན་དེ་ལ་དམིགས་བསལ་གྱི་གུས་ཞབས་འདྲ་པོ་ན་ཅིག་གི་ཐོག་ནས་འདུག་རྒན་གྱི་བཀའ་སློབ་དེ་ཚོ་ངས་དང་ལེན་ཅིག་གཏན་ནས་བྱེད་ཐུབ་མ་ཐུབ། ང་ཞེ་པོ་སེམས་ཕམ་གི་ཡོད། ང་སེར་ཤུལ་དགོན་པ་ལ་འགྲོ་ནས་གཞི་ནས་རྒན་དེ་གི་བཀའ་དྲིན་དང་རྒན་དེ་གི་སྙིང་སྟོབས་དང་རྒན་དེ་གི་ངའི་འགྲོ་ས་དེ་ཕྱག་ལས་དེ་ཚོ་ལ་ད་ དངོས་གནས་དྲང་གནས་ཡི་རང་ཚད་མེད་བྱས་སོང་། ད་དངོས་གནས་ང་དེ་དུས་མཇལ་བ་བྱས་སོང་། ཧ་གོ་ད་དེའི་གཞུག་ལ་ལོ་གཅིག་ཁོ་ཡི་གི་རྗེས་དྲན་སྐབས་ལ་ངས་རྒན་ལ་མཇལ་ཕྱག་བྱས་པ་ཡིན། དངོས་གནས་གུས་ཞབས་བྱས་ཐུབ་མ་སོང་། གྲྭ་ཟུར་གི་གྲྭ་པ་རྒན་པ་ཚོ་སུ་རེད་མ་གཏོགས། ཅི་ཧ་སོང་ཨ་ཡོད་ཟེར་སོང་ན་ཅིག་མ་གཏོགས་ཅི་མི་འདུག་རེད། དེ་འདྲ་རེད་མི་འདུག་བ། དངོས་གནས་འགན་ཞེ་པོ་ཁུར་བཞག་འདུག་བ། བོད་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་ཚོད་ས་དེ་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ཁོང་ཚོ་སྐུ་གཤེགས་པའི་བཟོ་ན་ཅིག་རེད་འདུག་བ། རྒན་ངོ་དགོས་ཤིག་ལྟ་བུ་ཡིན་ན་ཏན་ཏན་ངོ་དགོས་ཤིག་མ་ལ་འདུག་རྒན་སྐྱོབ་པ་ལེགས་བཤད་དེ་འདྲའི་འདྲ་བ་ན་ཅིག་རེད་འདུག་བ། ད་ང་ཚོ་དེ་ཚོ་གི་ཐོག་ལ་ནི་ཨོ་དགོངས་པ་བཞེས་གི་བཞེས་གི་དེ་བཟོ་གི་ས་རེད་སོ་དེ་གི་འདུག